ཨ་ནི་ད་དེ་རིང་ང་ཚོ་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ད་ད་ལྟ་བར་དུ་ལས་འགུལ་ད་ཐེངས་བརྒྱད་པ་རེ་ཞིག་ཆགས་ཀྱི་འདུག་ར། ཨ་ནི་འདི་སྔོན་དུ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་བ་རེད། ད་ད་རིང་འདྲ་བོ་ཅིག་ཡིན་ན་ད་སྐད་འབོད་མེད་པ་བྱས། ཨ་ནི་འགྲེམས་སྟོན་ཁང་ནང་ལ་མི་ཡར་མར་འགྲོ་མཁན་ཚོ་ལ་ཨ་ནི་ཤོག་གུ་བཀྲམ་ཡས་དང་དེ་འདྲའི་འདྲ་བོ་ཞིག་ཡིན། ད་རིང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚང་མ་བྱས། ཨ་ནི་ད་ག་ནང་བཞིན་གྱི་ཚོགས་མི་ཁྱེད་རང་བྱས་ང་བྱས་ང་ཚོ་ཁ་ཤས་བྱས། འདི་ག་ལ་ནི་ཡང་ང་རང་ཚོའི་བོད་མི་དང་བླངས་པ་ཁ་ཤས་ཤིག་ཏུ་ཕེབས་གནང་ཤག་ད་ང་ཚོ་ཆུ་ཚོད་དང་པོ་ནས་ཆུ་ཚོད་བཞི་པ་བར་དུ་བསྡད་ཡིན། ཨ་ནི་འདི་རིང་ལ་ང་ཚོ་གི་ད་ཤོག་གུ་གང་མང་མང་བཀྲམ་ཐུབ་ཐུབ་བཀྲམ་ཡས་ཡིན། ཨ་ནི་ད་གཙོ་བོ་འདི་ད་སྔོན་མ་ནས་རྣམ་པ་ལྷན་རྒྱས་ཚོ་མང་པོ་ཞིག་མཁྱེན་གྱི་ཡོད་རེད། ད་ཕ་གིའི་མིང་འགྱུར་བ་མ་བཏང་བར་དུ་ང་ཚོ་ད་ལས་འགུལ་འདི་མུ་མཐུད་ནས་སྤེལ་གྱི་ཡིན་ཞུ་ཡ་ཡིན། ད་ད་རེས་འདྲ་བོ་བྱས་ན་དངོས་གནས་གནམ་གྲང་མོ་ཞེ་པོ་ཞིག་འདུག་ད་ཡིན་པ་ཡིན་ནའི་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ཡིན་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ད་འདི་ལ་གདོང་ལེན་འདྲ་བོ་བྱས་བྱས་ད་གནམ་གྲང་མོ་ཡིན་ན་རེད། གངས་རྒྱག་གི་ཡིན་ན་རེད། ཆར་པ་བཏང་གི་ཡིན་ན་རེད། འདི་ལ་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་ད་དོན་དག་མ་འགྲུབ་བར་དུ་ང་ཚོ་མུ་མཐུད་འདུག་སེ་ལས་འགུལ་སྤེལ་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། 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 བོད་རྒྱལ་ལོ།